མ་སུ་རིར་རྟེན་གཞི་བྱས་པའི་བཙན་བྱོལ་ནང་གི་དགོན་པ་ཐོག་མ་བཤད་སྒྲུབ་ཆོས་འཕེལ་གླིང་དགོན་པའི་དཀོན་གཉེར་ཟུར་པ་བློ་བཟང་བསམ་འཕེལ་ལགས་ད་ལྟ་དགུང་ལོ་86་ལ་སོན་ཡོད་པ་དང་། ཁོང་བོད་ལྗོངས་ལྷོ་ཁའི་ཕྱོགས་སུ་སྐུ་འཁྲུངས་ཤིང་། ཆུང་དུས་དགུང་ལོ་5་ལ་སོན་སྐབས་ས་གནས་དེ་ཡི་དགོན་པའི་ནང་ཞུགས་ཏེ། ཆོ་ག་ཕྱག་ལེན་ལ་སྦྱང་བརྩོན་གནང་རྗེས་གདན་ས་ཆེན་པོ་སེ་ར་དགོན་དུ་ཆོས་ཞུགས་དང་། རྒྱ་དམག་བོད་དུ་འབྱོར་སྐབས་སེར་དམག་ནང་ཞུགས་མྱོང་ཡོད་པ་རེད་འདུག། ལོ་18་ལ་སེ་ར་གྲྭ་པ་བྱས་ཡིན། སེ་ར་གྲྭ་པ་སེར་བྱེས་པའི་ལ་དེ་ནས་ལོ་2་ཙམ་དེ་འདི་ནས་མཚན་ཉིད་ལྟ་བུ་གསུམ་བྱུང་། དེ་ནས་ཨ་ནི་1959་ལོ་ལ་དམག་བྱུང་། ད་ནི་ཨ་ནི་གཞུང་གི་དགོན་པ་གྲྭ་པ་རེ་འགྲོ་གི་རེད་ཟེར། ཨ་ནི་ང་ཚོ་དམག་འགྲོ་མཁན་གྲས་ཡིན། ཁས་ལེན་གྲས་ཡིན། དེ་དུས་ང་ལོ་22་ཡིན། དངོས་གནས་དྲང་གནས་དམག་རྒྱག་དུས་ད་ནི་རྒྱ་མི་ཅིག་དང་མཐོང་ཡ་ཅང་མི་འདུག། ང་སེ་རའི་རྩེ་ལ་ཡོད། ང་མེ་སྒྱོགས་འོག་ལ་ཐེངས་མང་པོ་ནེམ་སོང་། ཡིན་ནའི་ཚོད་སྲུང་ཡག་པོ་སྲུང་དུས་ད་ལ་ཤི་མ་སོང་། ཐེངས་གསུམ་ཙམ་མེ་སྒྱོགས་ཁྲིད་དེ་བབས་བྱས། ཨ་ནི་དེའི་ཁ་ཐུག་དེ་ལ་ཨ་ནི་ཐལ་ལ་འོག་ལ་མར་ནེམ་བསྡད་དེ་གཟུགས་པོ་སྒང་ལ་ད་རོག་རྡོ་ཀ་ཀོར་ཅིག་རྡོ་དང་ཅིག་ས་རྡོ་ཁེངས་བསྡད་ཡོད་པ་རེད། ཨ་ནི་གཞུག་གུ་གཉིད་རེ་ཁུག་བྱས། ཨ་ནི་གཞི་ནས་ཡར་ལངས་མ་རྒྱ་མི་དམག་རྒྱག་ཐུབ་ཡ་ཅིག་ད་མི་འདུག། སེ་ར་དམག་རྒྱག་དུས་ཙམ་དམག་བརླག་ཁྱེར་མི་འདུག། རྒྱ་མི་མེ་སྒྱོགས་ཤིག་བརླག་ཁྱེར་མི་འདུག། ཨ་ནི་འཕན་པོ་བརྒྱུད་བྱས་ཨ་ནི་རྒྱ་གར་ལ་ཚུར་བྲོས་ཡོང་ཡིན། ཕྱི་ལོ་1959་ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཏེ། ཐོག་མར་བྱམས་པའི་ལམ་བཟོ་དང་། དེ་ནས་མ་སུ་རི་གཏན་སློབ་དང་བོད་ཁྱིམ་གྱི་གསར་བཞེངས་བྱེད་སྐབས་ཨ་བོ་གླིང་དུ་བསྡད་ཡོད་པ་དང་། ཕྱི་ལོ་1964་ལོར་བཤད་སྒྲུབ་ཆོས་འཕེལ་གླིང་གསར་བཞེངས་བྱེད་སྐབས་ཨ་ལི་འགོ་པ་དང་། དགོན་པ་ཡོངས་སུ་གྲུབ་རྗེས་ལོ་40་ལྷག་གི་རིང་དཀོན་གཉེར་གྱི་འགན་བཞེས་ཏེ། དགོན་པའི་ནང་བོད་ནས་གདན་འདྲེན་ཞུས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་ཁག་ལ་ཉར་ཚགས་གཙོས་དགོན་པའི་ཕྱི་ནང་གི་བྱེད་སྒོ་ཁག་ཚགས་ཚུད་ངང་བསྒྲུབས་ཏེ་བཞུགས་ཡོད་འདུག། ལོ་48་ལ་མ་སུ་རི་དགོན་པའི་དཀོན་གཉེར་བྱས་ཡིན། དགོན་པ་དཀོན་གཉེར་བྱས་རྩིས་ན་དགོན་པ་སྐད་ཡོང་བ་དགོན་པའི་ཡིན་དུ་བ་མི་ཚང་ཡོད་མ་རེད། དགོན་པ་གཅིག་པུ་རང་ག་ཡོད། ཐག་ཉེ་ཤོས་ཁྱིམ་ཚང་གསུམ་པ་རེད། ཨ་ནི་དགོན་པ་དེ་ཚོ་ནི་ཧུར་ཐག་པ་ཐག་བྱས་ནས་བསྡད་ཡིན། ཨ་ནི་དགོན་པ་དེ་ཚོ་དཀོན་གཉེར་ང་ཕོད་མི་གཅིག་ལས་ཡོད་མ་རེད། མི་མང་མཆོད་མཇལ་ཞུ་མཁན་མང་ཐག་ཆོད་ཡོང་རེད། མི་མང་འདི་དུས་ཆོས་དུས་མཆོད་འབུལ་བྱེད་མཁན་མང་པོ་ཡོད་རེད། སོ་སོ་ཧུར་ཐག་པ་ཐག་བྱས་བསྡད་ཡིན། དེ་ནས་མ་སུ་རི་དགོན་པ་ལ་ལོ་40་ལྷག་ཅིག་ལས་ཀ་བྱས་ཡིན། འདི་ནས་ང་དབུགས་བསགས་ན་ཚ་ན་ནི་ཨ་ནི་ད་ང་དབུགས་བསགས་ན་ཚ་ན་ནི་ད་ང་བསྡད་ཐུབ་ས་མ་རེད་ཟེར་དུས་ད་ང་ལོ་65་66་སླེབས་ཚར་སོང་། ཁོང་ལོ་ན་མཐོ་བ་དང་དབུགས་བསགས་ཀྱི་ན་ཚ་ཡོད་པ་བཅས་ལ་བརྟེན་རྒན་ཡོལ་ཞུས་ཏེ། ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭའི་འབྲེལ་ཆགས་ཚེ་རིང་དོན་ལྡན་གླིང་དུ་བཞུགས་མུས་རེད་འདུག། ཕྱོགས་ཆ་ནས་དེ་ང་ནང་ད་མེད་ག་པར་ཐུག་ནས་ཡག་ཡོད། ང་མཚན་ཉིད་མེད། མཚན་ཉིད་མེད། ཕྱོགས་ཆ་ནས་དེ་བོད་ལ་ཞི་རྒོལ་དེ་ལོ་5་ནས་གྲྭ་པ་བྱས་ཡོད། ཕྱོགས་ཆ་ནས་ག་པར་དེ་ནས་ང་རང་མགོ་ཐོན་པ་ཡོད། ཞུ་དུས་ད་ཨ་ནི་དགོན་པ་ལ་ཕྱོགས་ཀྱི་ཆ་ནས་རུ་ཆ་ཆོས་པ་རུ་ད་དེ་ང་རེ་བྱས། དེ་ནས་ཚེ་རིང་དོན་ལྡན་ནས་མར་སླེབས་བྱས་ཨ་ནི་རྒན་ཡོལ་གནང་ཁྱིམ་ཚང་གཞུང་། འོ་ད་རྒན་ཡོལ་གནང་བྱས་ནས་འོ་ད་ཚེ་རིང་དོན་ལྡན་གླིང་ལ་ད་ལོ་18་19་ཕྱིན་སོང་། དེའི་རིང་ང་ད་སྐྱིད་ཐག་ཆོད་འདུག། འདི་ལ་དུས་ཚོད་སྟོང་པ་མ་བྱས་མཚམས་བསྙེན་སྒྲུབ་བྱས་བསྡད། སྦྱིན་སྲེག་ར་བྱས། རྒྱལ་བ་རིན་པོ་ཆེ་སྐུ་མཆེད་ལ་ཅིག་ཕན་གྲོགས་བྱས་ནས་སོ་སོ་བསྔོ་བ་སྨོན་ལམ་ར་རྒྱོབ། འོ་འདི་འདྲ་བྱས་ནས་བསྡད་པ་ཡིན། སྡེ་ཤག་ཏུ་སྡོད་རིང་མཚམས་བསྙེན་སྒྲུབ་དང་ཆོ་ག་ཕྱག་ལེན་ཆག་མེད་མཛད་མུས་ཡིན་པ་མ་ཟད། ལྷག་པར་དུ་མི་མང་མང་པོ་ཞིག་ཁོང་གི་སར་ཕྱག་མོ་ཞུ་སར་ཡོང་གི་ཡོད་པ་ལྟར། མི་མང་གི་མངོན་འདོད་བཞིན་འདོད་པ་སྐོང་ཅི་ཐུབ་གནང་གི་ཡོད་པ་རེད་འདུག། མོ་རྒྱབ་སོང་ངས་དེ་ཉི་མ་ཁུ་ནུ་རྒྱལ་རིག་འཛིན་བསྟན་པ་རེད། ག་རེ་མ་སུ་རི་ལ་མཁན་རིན་པོ་ཆེ་བཞུགས་དུས་དང་ལ་ཁྲི་རིན་པོ་ཆེ་བཞུགས་དུས་དང་ལ་མི་མང་དང་ཨ་ནི་རྒྱ་གར་ཁ་མོ་མ་རྒྱ་གར་མང་པོ་ཡོང་གི་རེད། ཨ་ནི་རིན་པོ་ཆེ་རྒྱ་ཐང་ལ་འབྲས་སྤུངས་མར་ཕེབས་དུས་དང་མ་སུ་རི་ལ་མེད་དུས་མོ་རྒྱ་གར་པས་ང་རྒྱབ་རོགས་བྱེད་ཟེར་དང་། ང་མོ་རྒྱ་ཡི་ལུང་དང་ཁྲིད་དང་དབང་དང་མཚམས་བསྙེན་སྒྲུབ་དང་དེ་གའི་ཆ་ཚང་ཞུས་ཡིན། དབང་ཞུ་ས་དེ་སྐྱབས་རྗེ་དེ་དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ཞུས་ཡིན། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།